ཨོ་ད་དེ་ཁོང་བཀྲ་ཤིས་ལགས་ཁོང་ལ་གཞིས་ཆགས་ལས་ཁུངས་སླེབས་ཐོག་ང་ཚོ་རྒན་དེ་ལས་ཁུངས། བལ་ཡུལ་སྤོག་ར་བློ་སྒྲིག་བོད་མིའི་གཞིས་ཆགས་ལས་ཁུངས་བྱམས་པ་གླིང་དཔལ་འབྱོར་གླིང་བཀྲ་ཤིས་སྒང་། བཀྲ་ཤིས་སྒང་དགོང་མོ་བཀྲ་ཤིས་ལགས་རེད་ད་ནི། ཨང་དེ། ཨང་དེ་དེ་ཨང་དེ། རྒན་དེ། ཨོ་ད་ལས་ཁུངས་ཡོང་། ལགས་སོ། ད་དེ་སྤོག་ར་བྱམས་པ་གླིང་ལ་དེ་ཨ་ནི་དགེ་བཤེས་བསྟན་འཛིན་ཟིལ་གནོན་ལགས། དགེ་སློང་བསྟན་འཛིན་ཟིལ་གནོན་ལགས། དེ་དགེ་རྒན་ཚོ་ལ་ཡ་ད་ག་འདྲ་སློབ་ཁྲིད་བྱེད་སྟངས་སྐོར་ཡང་བཀའ་སློབ་གནང་ག་ཕེབས་པ་རེད། འོ་དེ་ཡོད་དོ། ཨ་ནི་ད་ལྟ་དེ་རེད། དེ་ཚོགས་ཁང་དེ་ཕུན་ཚོགས་བདེ་སྐྱིད་སྤྱི་སྤྱོད་ཚོགས་ཁང་ཡོད་དོ། དེ་དགོས་ཡ་མི་འདུག་དེ་ཁ་པར་ཡག་པོ་འདུག་ཐོག་མ་དེ་ཨ་ནི་དེ་རིང་གི་སྐུ་མགྲོན་གཙོ་བོ་དགེ་བཤེས་ཟིལ་གནོན་ལགས་མཆོག་ཨ་ནི་དེ་ག་ད་བྱམས་པ་གླིང་དུ་ཆེད་མངགས་བསྡད་བྱས་ཏེ་ཐ་ན་ཤིང་གི་ད་དེ་འདྲ་གྲུབ་པ་བདུན་པ་ཆགས་བསྡད་ཡོད་རེད། དེའི་ཐོག་ཏུ་དགེ་བཤེས་ལགས་ཡིན་ན་ད་ལོ་རྒྱུས་དེ་ད་ལྟ་སློབ་གྲྭའི་གལ་ཆེའི་ཐོག་ནས་དེ་འདྲ་ལོ་རྒྱུས་ཞུ་ཡས་བྱས། དེ་མ་ནས་དགེ་བཤེས་ལགས་ལ་ཨ་ནི་ད་བལ་ཡུལ་ལ་སླེབས་ཡ་ཡིན་པ་དེ་འདྲ་ཞིག་གི་ཧ་གོ་ནས་ཨ་ནི་དགེ་བཤེས་ལགས་ལ་ངས་དེ་འདྲ་ཞིག་གི་འབྲེལ་བ་ཡང་མ་བྱས་ནས་ཨ་ནི་དགེ་བཤེས་ལགས་ཀྱི་དངོས་གནས་ཀྱི་ཞལ་བཞེས་ཀྱི་ཐོག་ནས་ཨ་ནི་ད་ད་རེས་ང་ཚོ་ལྷག་དཀར་གྱི་ཉིན་མོ་སྐལ་བཟང་གི་དུས་འདི་ལ་ཨ་ནི་དགེ་བཤེས་ལགས་ཞལ་མཇལ་བྱུང་བ་དང་ཨ་ནི་ད་ནང་བཞིན་གྱི་ང་རང་ཚོ་ལ་བཀའ་སློབ་ལམ་སྟོན་གྱི་གོ་སྐབས་དེ་བྱུང་བ་དེ་ལ་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཞུ་ཡས་དང་ཨ་ནི་ང་ཚོ་ད་རིང་གི་དེ་ལ་འཛིན་གྲྭ་དྲུག་པ་དང་བདུན་པ་བྱས་ཨ་ནི་དེ་ནས་སྤྱི་ཡོངས་ཀྱི་བློ་སྒྲིག་འཛུགས་ཀྱི་ད་བྱམས་པ་གླིང་ནང་དུ་ཡོད་བཞིན་པའི་གི་ཨ་ནི་ལས་བྱེད་བྱས་ཨ་ནི་ད་ནང་བཞིན་གྱི་གཙོ་བོ་དེ་ལེགས་བཤད་ཚལ་གྱི་ཨ་ནི་ལས་བྱེད་རྣམ་པ་དེ་འདྲས་ཀྱིས་ཨ་ནི་མཉམ་ཞུགས་གནང་ཡོད་ཞུ་ཡ་ཡིན། ཨ་ནི་ད་རིང་གི་ད་དུས་ཚོད་མང་པོ་ཞིག་བཀག་མ་དགོས་ཐོག་ནས་ཨ་ནི་དགེ་བཤེས་ལགས་ལ་ངས་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཀྱི་རྟེན་འབྲེལ་གྱི་མཚོན་དོན་གྱི་ཆེད་དུ་ཨ་ནི་སྦྱིན་བདག་ཅིག་དེ་འདྲ་ཞུ་རོགས་ཞུ་གིན་ཞུ། དེའི་ཐོག་ནས་ད་ཨ་ནི་དེའི་ཆེད་དུ་ཨ་ནི་སློབ་གྲྭའི་གི་གལ་ཆེ་ཕྱོགས་ནས་ཨ་ནི་དགེ་བཤེས་ལགས་ཀྱིས་ཨ་ནི་ལོ་རྒྱུས་དེ་མི་ཚེ་གི་ལོ་རྒྱུས་མདོར་བསྡུས་ཤིག་ཨ་ནི་སྒྲོག་སྦྱང་བྱེད་རོགས་ཞེས་ཞུ། ཐུགས་རྗེ་ཆེ། དགེ་བཤེས་ལགས་ཀྱི་མི་ཚེའི་ལོ་རྒྱུས་དེ་མདོར་བསྡུས་ཤིག་མར་ཞུ་ཡ་ཡིན། དགེ་བཤེས་ལགས་ཀྱི་མཚན་གང་ཚ་རེད། ཨ་ནི་བསྟན་འཛིན་ཟིལ་གནོན་ལགས། རང་ལོ་38། རང་ལོ་38། ཤེས་ཚད་དགེ་བཤེས་སྔགས་རམས་པ། ད་ལྟའི་སྡོད་གནས་སྦེང་ལོར་གྲོང་ཁྱེར། ད་ལྟའི་ལས་གནས་ཏཱ་ལའི་བླ་མའི་མཐོ་རིམ་སློབ་གཉེར་ཁང་གི་སློབ་དགེ། དགེ་བཤེས་སྔགས་རམས་པ་ཆེན་པོ་བསྟན་འཛིན་ཟིལ་གནོན་ནི། དེ་བཤད་ནས་གཙོ་བོ་འགྲོ་འདི་ད་ཤེས་ཡོན་དང་འབྲེལ་བ་ཡོད་པ་སྐོར་གསུངས་ཡོང་གི་འདུག་ད་རྒྱ་གར་སྐད་ལ་ཤིག་ཤག་ཟེར་དེ་དང་ཤེས་ཡོན་ཟེར་ཤིག་ཤག་ཟེར་ན། ང་ཚོ་བོད་སྐད་ལ་བསྒྱུར་དུས་ཨ་ནི་ག་ཟེར་བ་རེད། གཞུང་ལུགས་ནང་པའི་གི་གཞུང་ལུགས་དང་དེ་འདྲའི་ཐོག་ནས་ཤིག་ཤག་ཟེར་བོད་སྐད་ལ་བསྒྱུར་དུས་སློབ་སྦྱོང་། བསླབ་པ། སློབ་ཁྲིད་ཟེར་བསྒྱུར་བཞག་ཡོད། མང་ཆེ་བསླབ་པ་བསླབ་པ་སློབ་གཉེར་ཟེར་བྱས་ཚིག་འདི་བེད་སྤྱོད་བཏང་ཡོད། ད་དེ་བསླབ་པ་སློབ་གཉེར་ལབ་ཚིག་འདི་གཞུང་ཚིག་རེད། གཞུང་ཚིག་ལ་ལྷག་པའི་དཔེ་ཆ་དེ་ཚོ་ནང་བེད་སྤྱོད་བཏང་བསྡད་ཡོད་ཀྱི་ཚིག་ཅིག་ཆགས་ཀྱི་ཡོད་ཙང་། ནམ་རྒྱུན་མིའི་ཁ་སྐད་རྒྱུན་ལྡན་སྐད་བཤད་ཀྱི་ནང་ལོགས་ལ་འདི་བེད་སྤྱོད་ཞེ་དྲག་བཏང་གི་ཡོད་མ་རེད། འདི་བཏང་གི་མེད་པ་ཡིན་ཙང་ནམ་ དབྱིན་ཇིའི་ཚིག་ཨེ་ཇུ་ཀེ་ཤན་ལབ་ཡ་དེ་བོད་སྐད་ཀྱི་ཚིག་ཤེས་ཡོན་ལ་བསྒྱུར་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། ཆ་ཚང་ཅིག་སླེབས་ཐུབ་ཀྱི་ཡོད་མ་རེད། ད་བོད་སྐད་ནང་ལ་བསྒྱུར་ན་གནའ་སྔ་མོ་ད་ག་ལོ་ཙཱ་བ་ཚོ་གིས་བསྒྱུར་བཞག་རྒྱུ་དེ་རྒྱ་གར་གྱི་ཚིག་ཤིཀ་ཤ་ལབ་ཡ་དེ་བོད་སྐད་ལ་བསྒྱུར་ཏེ་བསླབ་པ་ཟེར་བསྒྱུར་བཞག་བསླབ་པ་སློབ་གཉེར་ཟེར་ད་ཏག་ཏག་ཡོད་རེད། དེ་ལ་སྐྱོན་ཅི་ཡང་མེད་པ་ཆ་ཚང་ཅིག་སླེབས་བསྡད་ཡོད་རེད། བྱས་ཙང་ད་འདི་ཚོ་གཞུང་ལུགས་ཀྱི་ཐ་སྙད་ཆགས་ཀྱི་ཡོད་རེད། གཅིག་དེ་རྒྱུན་སྤྱོད་ཀྱི་ཐ་སྙད་ཆགས། རྒྱུན་སྤྱོད་ལབ་ན་ང་རང་ཚོ་ནམ་རྒྱུན་མིས་བེད་སྤྱོད་བཏང་བསྡད་ཡ་ར། ཤེས་ཡོན་ཟེར་ཚིག་དེ་བེད་སྤྱོད་བཏང་གི་ཡོད་རེད། བྱས་ཙང་ ལོ་གཅིག་ནང་ལ་ཉུང་མཐའ་ལ་པེ་པར་གཉིས་གསུམ་བཏོན་དགོས་རེད། དེ་མ་བཏོན་ན་མཐོ་སློབ་ཀྱི་དགེ་རྒན་འགྲིག་གི་མ་རེད། པེ་པར་བྲིས་དགོས་རེད། རི་སར་ཆི་པེ་པར་ག་ཡིན་ན་གཉིས་གསུམ་བཏོན་དགོས་རེད་ལོ་གཅིག་ནང་། དགེ་རྒན། ང་ཚོ་ཕ་གི་ནས་འཆད་རྩོད་རྩོམ་གསུམ་ལབ་ཡ་ར་དགོས་ཡ་གལ་ཆེན་པོ་རེད། བྱས་ཙང་དགེ་རྒན་ཡིན་ན་འདྲ་འདུག་སློབ་ཕྲུག་ད་ལྟ་ནས་སྦྱང་དགོས། ཁྱེད་རང་ཚོ་རྒན་ལགས་ཚོ་གིས་ནོཊ་ཊེ་ཀིང་ལབ་ལབ་གི་འདུག་ནོཊ་ཊེག་བྱེད་སྟངས་དེ་ཚོ་སྦྱང་དགོས། ད་འདི་དཔེ་གལ་ཆེན་པོ་རེད་ད། འདི་བ་ནི་ཕྱི་རྒྱལ་དེ་ཚོ་གོམས་གཤིས་ཡག་པོ་དང་། སང་ཉིན་ལས་ཀ་ག་རེ་བྱེད་ན་དེ་བ་ཅིག་བྲིས་ལམ་སང་སྦྱར་བཞག་རྩིག་པ་ག་དྲན་པ་བརྗེད་ཀྱི་མ་རེད་ལས་ཀ་ག་རེ་ཡིན་ན། དེ་ཚོ་གོམས་གཤིས་དེ་ཚོ་འཇགས་དགོས་གལ་ཆེན་པོ། དེ་ཚོ་ཕྱི་རྒྱལ་ཙམ་ང་ཚོ་སྦྱང་དགོས་ཡ་གི་སློབ་སྦྱོང་ཡག་ག་རིགས་མང་པོ་དེ་ཚོ་སྦྱང་དགོས་རེད། ང་ཚོ་ཕྱི་རྒྱལ་གྱི་དུས་ཚོད་ཡ་སློབ་སྦྱོང་ཡག་ག་རིགས་ང་ཚོ་སྦྱང་གི་མ་རེད། ཕྱི་རྒྱལ་གྱི་སློབ་སྦྱོང་ཡག་ཤོས་གལ་ཆེ་ཤོས་ཤིག་ག་རེ་དུས་ཚོད་དེ་རེད། ཆུ་ཚོད་ཏག་ཏག་ལ་འཛིན་གྲྭ་ཚོགས་རེད། ཆུ་ཚོད་ཏག་ཏག་ལ་མར་གྲོལ་གྱི་རེད། དཔེ་ཡག་པོ། ང་ཚོ་འཛིན་གྲྭ་ཚོགས་སོང་ན་ད་སློབ་ཕྲུག་སླེབས་རོགས་བྱེད་དགོས། ད་ར་ཞུ་ཡིན་ང་འདི་འདྲའི་ལྟ་དེར་ཁ་ཤས་ཕྱག་འཚལ་འདུག་རྗེས་ལུས་ཐེབས་མཁན་དེ་ར། ང་དེ་ངའི་མི་ནི་ལྟ་དེ་ནི་ཕྱག་འཚལ་འདུག་ཨ་ནི་འདི་ག་རེ་ཞོགས་ཀས་ཞལ་འདོན་བསྐྱོར་དུས་རྗེས་ལུས་ཐེབས་ཚར། ང་ཚོ་ད་དགེ་རྒན་ཡིན་ནའི་རྗེས་ལུས་ཐེབས་འདུག་སྤུ་གུ་ཡིན་ནའི་རྗེས་ལུས་ཐེབས་འདུག་དུས་ཚོད་དུས་ཚོད་ཚོགས་པ་དུས་ཚོད་དུས་ཚོད་དཔེ་གལ་ཆེན་པོ་རེད། འདི་ལ་ཨིན་ཇིའི་ཚིག་ལ་པང་ཅུ་ཨེ་ཤན་ལབ་ཡོད། དེ་དཔེ་གལ་ཆེ། ཕྱི་རྒྱལ་གྱི་ཡོན་ཏན་གལ་ཆེ་ཤོས་གཅིག་འདི་རེད་ད། དེ་ང་ཚོ་ལེན་ཐུབ་པ་མ། ད་ཕྱི་རྒྱལ་གྱི་སྡུག་ཅག་བྱེད་ཡ་ཚང་མ་ལེན་གི་རེད་ད་ང་ཚོ། དུག་ལོག་འདྲ་མ་འདྲ་གོན་ཡ། འདྲ་མ་འདྲ་འཁྱམ་ཡ། ད་སྡུག་རུས་ཉེས་ཚད་བྱེད་ཡ་གང་ང་ཚོ་ཤེས་གི་རེད་ད་ཕྱི་རྒྱལ་གྱི། ད་ཡིན། ད་ངེད་ཀྱི་ཞུ་སྟངས་ནོར་བ་དང་ཨེ་འདྲ་བྱུང་ཡོད་ན་དགོངས་འགལ་མེད་པ་ཞིག་ཐུགས་རྗེ་གནང་། ད་དེ་རིང་དགེ་བཤེས་སྔགས་རམས་པ་ནི་བསྟན་འཛིན་ཟིན་མཆོག་གིས་ད་དེ་རིང་བཀའ་སློབ་ལམ་སྟོན་དང་ད་སོ་སོའི་གི་མྱོང་བ་རེད། ད་ཉམས་མྱོང་རེད། ད་ད་ལྟ་ད་ཏཱ་ལའི་བླ་མ་ཀོ་ལེཇ་ནས་ཏཱ་ལའི་བླ་མ་ཀོ་ལེཇ་ལ་ད་ད་ལྟ་ཅིག་དགེ་བཤེས་རེད། ད་ནང་བཞིན་ལེག་ཅར་ར་པྲོ་ཕེ་སར་དེ་འདྲ་ད་ལྟ་གནང་མུས་རེད། དེའི་ཐོག་ནས་ད་ཉམས་མྱོང་རེད། དེ་གཞིར་བཟུང་ཡང་དགེ་རྒན་རེད། སློབ་ཕྲུག་རེད། དེ་ཚོ་ལ་ད་སོ་སོ་གི་མྱོང་བ་དང་བསྟུན་ནས་གོ་བདེ་བོའི་ངང་ནས་དེ་འདྲ་ཞིག་བཀའ་སློབ་ལམ་སྟོན་དེ་འདྲ་གི་དངོས་གནས་ཀྱི་ང་རང་ངོས་ནས་དཔེ་མི་སྲིད་ཀྱི་གོ་བདེ་བོ་དང་ཡག་པོ་རེ་ཞིག་ཚོར་སོང་། དེའི་ཐོག་ནས་ཡང་ཚང་མ་ལ་ཐུགས་ཕན་གསོས་ཡོད་ཤག་རེད། ཡང་ཅིག་ད་ང་ཚོ་དེ་ལ་ལས་བྱེད་རེད། ད་ནང་བཞིན་སློབ་ཕྲུག་རེད། ཨ་ནི་ད་གཙོ་བོ་དེ་ད་སྒྲིག་འཛུགས་ཤིག་ཡོད་དགོས་པ་རེད། ཨ་ནི་ཚང་མས་ཀྱི་ཨ་ནི་སྐད་ཆ་ལ་དཔེ་ཆེད་མངགས་དེ་ཕེབས་པ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་། ད་ཨ་ནི་ད་སྤྱི་བཏང་དེ་རེད། ད་གིན་ནས་ཅིག་ཞུས་ན་རེད་བསམ་སོང་། ཡིན་ན་ཡང་དེ་ཡང་དུས་ཚོད་ལོང་མ་ལོང་གི་ཐོག་ནས་ཡང་དང་པོ་བཤད་དུས་ཙམ་པ་མང་པོ་ཅིག་བཤད་བསྡད་ན་ཡང་ཅིག་ང་ཉན་དུས་ཙམ་པ་ཡང་གཞན་པ་དེ་ཚོ་ཉོབ་གི་རེད་བསམ་སོང་། སྤྱི་བཏང་དེ་རེད། དགེ་བཤེས་ལགས་དེ་སྔོན་དེ་ང་ཚོ་ད་མ་འོངས་པ་ཡིན་ན་ཡང་ད་ད་ལ་དགེ་བཤེས་ལགས་ད་ཡང་བལ་ཡུལ་ཁག་ལ་ཕེབས་པ་ཡིན་ན་ཅིག་དུས་ཚོད་དེ་འདྲ་ཁོམ་པ་ཡིན་ན་ཅིག་ཡང་ནས་ཡང་དུ་མཇལ་བའི་གི་སྨོན་ལམ་དང་ཨ་ནི་བཀའ་སློབ་ལམ་སྟོན་དེ་འདྲ་ཞིག་བྱུང་ངེས་ཀྱི་རེ་བ་ཞུ་གི་ཡོད། ཨ་ནི་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་དང་། ཨ་ནི་དེ་གཞིར་བཟུང་གིས་ཨ་ནི་ད་ལྟ་དགེ་བཤེས་ལགས་ལ་མཉམ་དུ་ཕྱག་རོགས། ཨ་ལས་ཅིག་ལྟ་ཤོག་ཟིན་པས་རྒན་གསོ་ཁང་། དེ་ནས་འདི་རྒན་གསོ་ཁང་རེད། ང་ཚོ་གློ་སྒྲིག་འཛུགས་ཀྱི་རྒན་གསོ་ཁང་། ད་ད་ལྟ་གློ་སྒྲིག་གི་ད་ལྟ་ད་སྔོན་མ་གི་དམག་མི་ཟུར་པ་རེད། རྒན་གོག་དེ་ཚོ་ཡོད་ར། ད་ད་ལྟ་ང་ཚོས་ཀྱི་ཡང་སྤུ་གུ་ཕྱི་རྒྱལ་ཡོད་སྐྱོ་བྱས་ཨ་ནི་རྒན་གོག་གཅིག་པུ་ལྷག་དུས་ད་གཞིས་ཆགས་ཁག་ཕལ་ཆེ་བ་འདི་འདྲ་རེད་ད། ད་དེ་ལ་ཡིན་ན་ད་ཁོང་ཚོ་ལྟ་རྟོག་མེད་མཁན་དང་ད་སོ་སོ་གི་འདོད་པ་གཞིར་བཟུང་གི་དེར་སླེབས་པ་ཡིན་ན་གློ་སྒྲིག་རང་གི་ད་ཕལ་ཆེ་བ་འདི་རེད། གློ་སྒྲིག་བདེ་དོན་གྱི་གཟིགས་རྟོག་གནང་གི་རེད་འདི་ལ། ཨ་ནི་ཡང་ང་ཚོས་ཀྱི་ཡང་འཛིན་སྐྱོང་ངོས་ནས་ཡང་ཕྱག་ལོ་ག་རེ་དགོས་འདུག་ནས་ག་དུས་ནས་ཡིན་པ་རེད་བ། ང་སོ་ཕེབས་ཤོག་འདི་རེད་ད་ང་ཚོས་ཀྱི། ད་དེའི་ནང་ལ་ར་མཐུན་རྐྱེན་དཔེ་ཡག་པོ་ཡོད་རེད། ད་དེ་སྡོད་ས་བྱས་ནང་ལོགས་ལ་སྨན་ཁང་ཡང་ཡོད་འདུག་པ། ཁོ་རང་ཚོ་སྨན་ཁང་དང་ཚང་མ་ཡོད་རེད། ང་ཚོ་གཅིག་གཟིགས་ན་ར་དེ་ཁོ་རང་ཚོ་ཚོགས་ཁང་ཞལ་འདོན་སྐྱོར་གི་ད། ཞལ་འདོན་ཚོགས་ཡོད་རེད་ཁོ་རང་། རེད་རེད། མེད་གལ་ཡོད་མ་རེད། ཕེབས་ཤོག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། འདི་རེད་ང་ཚོ། མིག་དམར། དེ་ལ་ང་ཚོ་རྒན་གོག་ག་ཚོད་རེད། 20་ཡོད་ར། 19་ཡོད་རེད། ཨ་ལེ་ལེ་ལེ་ཁྲོན། བཀྲ་ཤིས་བསྟན་འཛིན་གོ། ཨ་ལེ་ལེ་ལེ། ཨ་ལེ་ལེ་དཔོན་པོ་བྱེད་ལ་སླེབས་པ་ཟེར་ར། ཡ་ཡ་ཡ། གསོལ་ཇ། གསོལ་ཇ། ཅི་ལྟ་བུའི་གསོལ་ཇ་ཞིམ་པོ་ཡོད། ལའང་། དགེ་བཤེས་ལགས། སྐྱེ་མེད། ལ་འོང་། ཡ་ཁྱེད་བསྟན་དར་ལགས། ཨ་ལེ། ཨ་ལེ་གཉེར་པ་དང་རྒྱལ་མཚན། གཉེར་པ་སུ་རེད་ད་ལྟ། ཚེ་རིང་། ཨ་ལེ་ལེ་གཉེར་པ་རེད། ཨ་ལེ། མ་གཡོག་གཉིས་མ་བྱན། མ་བྱན་གཅིག་མེད་ན་མེད་ན་ཉི་མ་གཉིས་ཡོད་རེད། རྒན་གོག་ཉུང་ཉུང་ཡོད་ར། རྒན་གོག་ག་ཚོད་ཡོད་རེད་ད། རྒན་གོག་ 19། 19་ར། 19། ད་ལོ་ནད་ཡམས་ཀྱིས་མང་པོ་གྲོངས་རེད། ནད་ཡམས་ཀྱིས་མང་པོ་གྲོངས་རེད་ད་ར། དུས་སྔོན་དེ་ང་ཚོ། མང་པོ་གྲོངས་རེད། དེ་ཡང་ན་ཡིན་ན་ཧ་གོ་མ་སོང་ད། དེ་ན་ཚ་ཡིན་ན་ཧ་གོ་མ་སོང་ཡ། རེད་རེད་རེད། ན་ཚ་ཡིན་ད་དེ་འདྲ་མ་རེད། ཡིན་ནའི་དེའི་སྐབས་སུ་ཡང་གྲོངས་ར། གློ་སྒྲིག་འཛུགས་ལ་ཡང་ནང་ཁུལ་རང་ཁོངས་ཀྱི་འདི་གདམ་གི་ད་སྔོན་མ་ཡིན་ན་ས་གནས་འགོ་འཛིན་གཞིས་འགོ་ར། འདི་ནས་ཡང་2007་སྔོན་ལ་ཁོ་རང་ཚོ་ཅིག་རྙོག་དྲ་འདྲ་བོ་ཞིག་བྱུང་ཡོད་ས་རེད། མི་མང་གི་ངོས་ནས་ད་བོད་གཞུང་ནས་ས་གནས་འགོ་འཛིན་ཅིག་བཏང་རོགས་བྱས། ཨ་ནི་འདི་བྱས་ན་2007་ནས་བྱས་ན་ད་ལྟ་བར་དུ་ད་བོད་མིའི་སྒྲིག་འཛུགས་ཀྱི་དེ་འདྲ་བཏང་། བོད་མིའི་སྒྲིག་འཛུགས་འོག་ལ་ཡ་ད། བོད་མིའི་སྒྲིག་འཛུགས། འདིའི་སྐབས་སུ་དེ་འདྲ་གློ་སྒྲིག་འཛུགས་དང་། ཨ་ནི་ད་ཟམ་གདོང་རིན་པོ་ཆེ་སྐབས་སུ་གློ་སྒྲིག་འཛུགས་ལ་དེ་ཞུས་ལ་ད། ཅལ་ད་ཁོ་རང་ཚོ་གིས་ད་བོད་མིའི་སྒྲིག་འཛུགས་ལ་རྩིས་སྤྲད་པ་ཡིན་ན་བོད་མིའི་སྒྲིག་འཛུགས་ལ་ད་ཁོ་རང་ཚོས་རྩིས་སྤྲད་རོགས་བྱས་ཟེར་ཁར། ཁོ་ཚོ་གིས་ཚང་མ་རྩིས་སྤྲད་མི་འདུག་ཨ་ནི་ཅིག་ཅ་ལག་ཡང་ཞིག་གནད་འགག་གནད་འགག་དེ་ཚོ་དེ་ཁོ་རང་ཚོ་བཞག་ཨ་ནི་དེ་ས་ཆ་དེ་ཚོ་དེ་བོད་མིའི་སྒྲིག་འཛུགས་ལ་རྩིས་སྤྲད། ཨ་ནི་དེ་སོང་ཙང་ད་ལྟ་གློ་སྒྲིག་ལ་ཡང་ང་ཚོས་རང་ལ་ལྟ་དགོས་རེད། ས་གནས་འགོ་འཛིན་དེ་བོད་མི་སྤྱི་ཡོངས་ལ་ལྟ་ཡི་ར། ཨ་ནི་དེའི་ཐོག་ནས་ཨ་ནི་ད་ལྟ་ཆ་ཤས་ཁ་ཤས་དེ་ཡང་དེ་རང་གི་གློ་སྒྲིག་རང་གི་ཐད་ཀར་ཐེ་བྱུས་བྱེད་དུས། ད་ལྟ་བོད་མིའི་སྒྲིག་འཛུགས་ལ་ཡར་ཕུལ་ཡོད་མ་རེད། ཁོ་རང་དང་པོ་དེ་ཡར་ཀོ་ཏྲེ་ལ་ཡར་ད་ཁང་པ་འདི་ཚོ། དགའ་ལྡན་ཆོས་འཁོར་ཟེར་དགོན་པ་ཡོད་མ་རེད། དགའ་ལྡན་ཆོས་དགའ་ལྡན་འདི་འདི་རེད། དཔལ་འབྱོར་གླིང་དང་པོ་ལས་ཁུངས་འདུག་ཨ། དགའ་ལྡན་ཆོས་གླིང་དགོན་པ་ཡར་སྒང་ལ་བཏང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ང་ཚོ་འདིར། འདི་རེད། རེད། ང་ཚོ་འདི། མ་ན། ལ། ཚ་བ་ན་ཡོད་ལ། ལ། ཨོ་བྱེད་བྱེད་པ། འདི་རེད། རེད་རེད། ད་ང་ཚོ་འདི་རེད་འདི་རེད། ད་གཞིས་ཆགས་རང་གི་གློ་སྒྲིག་འཛུགས་རང་གི་འདི་རེད་དགོན་པ། ད་འདི་ང་ཚོའི་ཞིང་ཁ་རེད་འདི་ཚོ། ང་ཚོའི་གཞིས་ཆགས་ཀྱི་རེད། ལོ་ལ་ཐེངས་མ་གཉིས་སྟོན་ཐོག་བཏབ་ཀྱི་ཡོད་རེད། འདི་རེད་འདི་རེད། གྲོ་རེད། གྲོ་བྱས། ཨ་ནི་ཡང་འདི་ནས་འབྲས་བཏབ་ཀྱི་རེད། ཟླ་བ་དྲུག་དྲུག་ང་དེ་ལས་ང་དེ་ནས། མ་ན། མ་ན། ང་དེ་ལས། ང་དེ་ལས། དེ་སོ་དེ་ང་ཚོ་དགོན་པ་རེད། ཡང་ཕན། ཨ་ནི་དགོན་པ་ལ་ལྟ་རྟོག་ཨ་མ་ལགས་གནང་གི་ཡོད། ཕན་ན་དེ་དེ་ཁོང་དེ་དེ་ཕན། ཕན་ཤོ་དེ་དེ་ལ་ཕན་ན་དེ། ནང་ལོགས་ལ་ཕན་ན་དེ། དེ་ལ་ང་ཚོའི་གི་བློ་སྒྲིག་འཛུགས་ཀྱི་དགོན་པ་ཆགས། ལགས་འོང་། དེ་ལ་བློ་སྒྲིག་ཀུ་ཤུ་ཡོད་རེད། ཀུ་ཤུ་ང་ཚོ་དམིགས་བསལ་དེ་ལ་ཡོད་མ་རེད། སྟག་ལུང་དགོན་པ་ཡོད་ར། སྟག་ལུང་དགོན་པ་ནས་ད་ཡང་ང་ཚོ་ཅིག་དེ་ལ་ཆོས་ཕྱོགས་དང་འབྲེལ་བའི་ཐོག་ཚང་མ་ཁོ་རང་ཚོ་གིས་འགན་གནང་གི་ཡོད་རེད། སྟག་ལུང་མ་སྤྲུལ་རིན་པོ་ཆེ། སྟག་ལུང་མ་སྤྲུལ་རིན་པོ་ཆེ་ཟེར་ནི། དེ་འགྲམ་ལ་རེད། ད་ལྟ་ང་ཚོ་དེ་ནས་ཡོད་ས། རེད་རེད། རིན་པོ་ཆེ་ཆུང་ཆུང་སྒང་ང་བེ་འབྲེལ་བ་ཡོད། ཨ་ལེ་སྟག་ལུང་མ་སྤྲུལ། མཚན་ཉིད་སློབ་སྦྱོང་ཞིག་ཞུ་ར་ཡོད། ལའང་། འཇམ་དཔལ་རྡོ་རྗེ་མ། གྲོ་ག་ཡིན་ནང་ལོགས་དེ་དེ་ཡོད་རེད། དེ་ལ་རྒྱལ་བ་རིན་པོ་ཆེ་ད་གསུང་འཕྲིན་འདྲ་བོ་ར་ཉི་མ། ད་ལྟ་ཏཱ་ལའི་བླ་མ་ཀོ་ལེ་ཇི་གི་རེད། ཨ་རེད་རེད། དེ་འདི་ཅིག་གཟིགས་ན་དེ་ཚང་མ་བོད་ནས་དེ་ཁྱེར་ཡོང་། ད་དེ་ད་ལྟ་མི་ཐོག་རྒན་པ་དེ་ཚོ་དེ་ཡག་ག་ཞིག་ད་ངས་ཞེ་དྲག་ཞེ་དྲག་ཧ་གོ་མ། ཕྱག་དཔེ་དེ་ཚོ་རྙིང་པ་མེད་འགྲོ། རྙིང་པ་རེད། རྙིང་པ་བོད་ནས་ཁྱེར་ཡོང་། སྐུ་ལུས་དེ་མང་ཆེ་རྙིང་པ་རེད། ནང་ཁ་ཤས་ཁ་ཤས་དཔེ་བོད་ནས་ཁྱེར་ཡོང་རྒྱུ་དེ་འདྲ་འདུག་ད་མི་ཐོག་རྒན་པ་དེ་ཚོས་འགྲེལ་བཤད་ཡག་པོ་སྐྱོན་ལ། དེ་སྟོན་པ་ཅིག་རེད། དེ་ཐུགས་ཆེན་པོ། ཐུགས་ཆེན་པོ། 11ཞལ། 11ཞལ་གཅིག་པ་རེད་ད། ཁོ་དེ་ཚོ་ཡབ་སྲས་གསུམ་དེ་ཚོ་རྙིང་པ་རེད་ཤག་ཡབ་སྲས་གསུམ། ཡིན་པ་ད་དེ་ཚོ་ཡིན་ན་ཞལ་རས་ཞེ་པོ་ལོ་མང་པོ་འགྲོ་ཟེར། མེད་མེད་སྤྱན་དེ་ཚོ་ཡང་གསེར་རེད་བསྡད་ཤག་དོ། གསེར་རྦད་དེ་ཅིག་ཐལ་བ་གོར་ཆགས་དོ། ཤིན་ཏུ་དཔེ། དེ་དོ། ཁྱེད་རང་བློ་སྦྱོང་ཡོང་གི་ལ་མི་ངན་པ་དེ་འདྲ་ཞིག་དོ་སྙིང་ཁྱི་ཤོག་ཨ་བསམ་དེ་ཡ། ད་ར་ཡོད་རེད་ད། ད་རེད། རྒྱལ་བ་བྱམས་པ། རྒྱལ་བ་བྱམས་པ། རྒྱལ་བ་བྱམས་པ་རེད་ད། བྱམས་པ་ལ་དམིགས་བསལ་འདི་ཕྱག་མཚན་འདི་ནས་ཧ་གོ། དེ་སྤྱི་བླུགས་སུ་དོ། དེ་དང་དེ་བཀའ་གདམས། ནམ་རྒྱུན་འདི་ནང་ཞལ་འདོན་སྐྱོང་རེད། ལ། ནམ་རྒྱུན་འདི་ནང་མི་མང་ཞལ་འདོན་སྐྱོང་རེད། ང་ཚོ་དེའི་ནང་ལ་ཞིག་ནང་གི་ལོག་དེ་ནང་ལ་སྐྱོང་རེད། ནང་ལ་ཞེ་དྲག་སྐྱོང་རེད། ང་ཚོ་ད་འདི་མ་འདི་འབུམ་དང་ད་ད་དེ་ཚོ་བྱེད་དུས་ང་ཚོ་གྲྭ་པ་དེ་ཚོ་དེ་ལ་བྱེད་རེད། གཞན་པ་ང་ཚོ་གི་མཛད་སྒོ་ཚང་མ་ཅིག་ཕྱི་ལོགས་སུ། རྒྱུན་དུ་ཚོགས་ཡོད་རེད། ཆོས་ཕྱོགས་དང་འབྲེལ་བའི་གི་ཐོག་ནས་ད་ང་ཚོའི་གི་ཆོས་ཕྱོགས་ཀྱི་འབྲེལ་བའི་དུས་ཆེན་ཁག་ཞིག་ཡོད་ར། མཛད་རིམ་ཁག་ཚང་མ་དེ་ལ་ཚུད། ད་ཡང་ཆོས་ཕྱོགས་དང་འབྲེལ་བ་མེད་པའི་དུས་ཆེན་མང་པོ་ཡོད་ར། དེ་ཚོ་ཡང་སློབ་གྲྭ་ཡི་ཧོལ། ཀོ་མུ་ནི་ཊི་ཧོལ་ད་གི་རེད། ད། འདི་ཀོ་མུ་ནི་ཊི་འདི་རེད། ད་དེ་ལ་མ་རེད། ང་ཚོ་གཟའ་ལྷག་པ་རྟག་པ་རེད་ཤེས་པ། ལྷག་དཀར་སྐབས་སུ་བསང་གསོལ་བྱེད། ལྷག་དཀར་དེ་རིང་ལྷག་དཀར་ད་ར། ལྷག་དཀར་རེད། ད་ང་ཚོས་དེ་བྱེད་ཀྱི་ཡོད་རེད། ལྷག་དཀར་ལ་ཡོད་ར། ཨ་ལེ་ནས་ང་ཚོས་དེ་བྱེད་ཀྱི་ཡོད་རེད། སྲུང་བརྩི་བྱེད་ཀྱི་ཡོད་རེད། དེ་རིང་ཚོ་ཁྱེད་རང་དེ་བྱ་བ་དེ་དཔེ་ཤོག་རེད། ཨ་ནི་དེ་བྱ་བ་དེ་ཐུ་བ་རེད། བསང་གསོལ་བྱེད་ས་རེད། ད་ང་ཚོས་ཀྱི་ཡང་ད་ལྟ་ཆོས་རིག་ལས་ཁུངས་ཀྱི་བཀོད་རྒྱ་གཞིར་བཟུང་གི་ད་ལྟ་ལྷག་དཀར་གྱི་ད་ང་ཚོས་ལྷག་དཀར་སྲུང་བརྩི་བྱེད་ཡ་དང་ལྷག་དཀར་གྱི་ཞབས་བྲོ་ཡོད་ར། དེ་ཚོ་འཁྲབ་ཀྱི་ཡོད་རེད། ཕལ་ཆེར་རུ་ད་ང་ཚོ་ ད་ལྟ་ལོ་གསར་གྱི་ཆེད་ཡང་ང་ཚོ་དེ་མཚམས་བཞག་རེད། ཡང་མུ་མཐུད་ནས་ང་ཚོ་དགོན་གནས་དེ་རེད་ཨང་། དེ་སྐྱིད་པོ་འདུག་འདི། དེ་མཐོ་པོ་འདྲ་བྱས། སྐྱིད་པོ་འདྲ་བྱས་འདི། དེ་ལ་དངོས་གནས་དྲང་གནས་སྐྱིད་པོ་བཏང་། ད་དགོན་པ་སྟག་ལུང་མ་དྲོས་རིན་པོ་ཆེ་དགོན་པ། ཕྱིན་ཆད་བྱས། ད་ལྟ་འདི་ནས་བྱས་ན་ང་ཚོ། འདི་རེད། ད་དེ་རྒྱ་དཔོན་སྒོ་རྒྱག་ས། འདི། འཐེན་སྟངས་དེ་འདི་འདྲ་རེད། འཐེན་སྟངས་དེ། འཐེན་ཡིན་ན་འདི་གཉིས་མཉམ་དུ། འདི་གཉིས་མཉམ་ལ། ད་འདི་ཞིག་གཉིས་ཡིན་ན་མཉམ་དུ། འོ་ད་འདི་རྟགས་ཤིག་ཐོན་ས། དེ་འོ་འདི། སྐུ་རུ་ཁ་ཡི་འདི་རྟགས་ཤིག་ཐོན་ས། ད་འདི་འཐེན་ཡ་ལ་ད་འདི་འདི་ཨེ་ནི། ཡ་མཉམ་དུ། དེ་ས། ཡང་ཕ་འདི་འདི་ཡོད་པའི་གནས་སྐབས་ལ། འདི་ཡོད་པའི་གནས་སྐབས་ལ་འདི་འགུལ་སྐྱོད་རྒྱག་རུ་ཕྱིན་བརྟན་པོ་འདི་ས་ཆ་གཅིག་འཐེན་ཡ་ཆེད་དུ་ར། ད་འདི་ཕར་ཚུར་འགུལ་སྐྱོད་རྒྱག་ཡ་ནི་ཡང་རང་ས་འདི་ནས། གཅིག་མ་རེད་གཉིས་ནས། འོ་འདི་རྟགས་ཐོན་སོང་། འོ་རྟགས་ཐོན་ད་ཕར་འགུལ་སྐྱོད་རྒྱག་ཡ། འོ་དེ་སོང་། དེ་སོ་ད་ནི་ཆུ་ཚོད། ད་ནི་འདི་ལ་བསམ་ཚུལ་བཞག་བཞག་འདུག་ག་རེ་ཡིན་ན། ཨ་མ་འདི་ནི་མ་ཡུལ་ལྗོངས་ཞུ་རྗེས། ཚ་བ་དང་ཡོད། འདི་ནས་ཡར་འདུག་ཨ། གང་ཐང་ད་མི་ད་ང་ཚོ། ད་དེ་འདི་ཚང་མ་ལ་ང་ཚོ་དགོན་པ་ལ་ཕུལ་རེད། དེ་ཚང་མ། 40 ག་ས། ཀེ་ག་ན་ཨེ་གོ། ཨ་སྟེ་ཀེ་བ་ཡ་དེ་བླ་མ་ག་ནས་མ་ནས་སེ་ན། ཁོ་ར་བླ་མ་རྫུན་ཡིན་ལ་གྲྭ་བ། ཨ་ལེ། དག་པོ་མེད་རེད། ནས་ལ་བླ་མ་རྫུན་ཡིན་ལ། ད་འདི་སུས་ཉར་རེད། ད་ཁོ་རང་སླེབས་དུས་ཁོ་ཀེ་ག་ན་ཨེ་གོ། ཀེ་ག་ནས་དེ་མི། བླ་མ་ག་ནས་འོན་ཡང་། བླ་མ་བྱས། ཁ་སང་དུས་ཆེན་ཁག་ཚང་མ་སླེབས། བླ་མ་བྱས་ཡིན་ལ་བ། ཁོ་སྤྱི་བཏང་འདི་ཡུལ་མི་རེད་པས། ཡུལ་མི་རེད། ཕའི་ཟམ་པ་བར་དེ། ཁོ་རང་གཉིས་ཀྱི་གྲྭ་པ་བྱས་འདོད་པ་ཡོད། ཕ་ཡོད་དེ། སྟག་ལུང་མ་སྤྲུལ་རིན་པོ་ཆེ། ང་། དེ་གང་ཚང་མར་ཕུལ། ཕའི་ཁང་པ་ཡོད་ས་ཞིག་ད། འདི་བ་ཚང་མ་ང་ཚོའི་ས་ཆར། མ་ཚང་མ། ཡོད་རེད་ད། ལྕང་མ་རེད། འདི་ལྕང་མ་ཚང་མ་དགོན་པ་རེད། དགོན་པ་ལ་ཕུལ་ར་འདི་ཚང་མ། ལས་ཁུངས་ཨེ་རི་ཡ་འདི་རེད་དེ། ང་སྡོད་ས་འདི་ལྗང་གུ་འདིར། འདི་ཀམ་པའུན་ཚང་མ་ལས་ཁུངས་ཀྱི་ཀམ་པའུན། འདི་ནང་ལ་ང་མ་ཤི་མེད། སྟག་ལུང་དགོན་པ། གྲྭ་པ་20་རྩ་གྲངས་ཅིག་ཡོད་ཀྱི་རེད། ཞེ་དྲག་མེད། འདི་གསར་པ་ར་དགོན་པ། ད་ཡང་ཞུས་རེད་རེད། ད་ང་ཚོ་ཆུ་ཚོད་8་པ་ལ་ར། ཨ་ནི་ད་གང་ཐག་བསྐོར་ན་ནི་ག་འདྲ་གནང་ག་འདོད་པ་ཡིན་ན་དེ་ཡི་གང་ཚང་མ་རེད། ཨ་ལེ། ང་ཚོ་བོད་ཀྱི་སྔོན་པོ་དེ་ཚོ་ལ། སྔོན་པོ་དེ་ཚོ་ནས་བྱས་ན། འོ་དེ་ལ་ཡིན། ཕ་གི། དངོས་གནས་རྒྱ་ཆེན་པོ་ཞིག་འདུག་ས་ཆ་རྒྱ་ཆེན་པོ་བྱས་པ། གཙང་མ་ཞིག་ལྷག་ཞིང་ཁ་ལྟ་བའི་ཡག་པོ་བྱུང་། ཞིང་ཁ་ལྟ་ང་ཚོ། ཐོན་ཁུངས་ཡོད་ར། ད་ཞིང་ཁ་འདི། མཉམ་དུ་བཏབ་ཀྱི་ཡོད། བཏབ་ཀྱི་ཡོད་རེད། མི་ང་ཚོ། འདི་རེད། ང་ཚོ་གཞིས་ཆགས་ཀྱི་མི་ཡོད་རེད། སྔོན་མ་གི་ད་གཞོན་སྐྱེས་དེ་ཚོ་ཞིང་ཁ་དང་དེ་འདྲ་དོ་སྣང་མི་འདུག་བ། ད་བྱེད་མཁན་མི་འདུག་ར། ཨ་ནི་ད་མི་ཐོག་རྒན་པ་དེ་ཚོ་ཁ་ཤས་ཤིག་ཡོད་རེད། གུ་རུ་སྡེ་ཚན་སྡེ་ཚན་དབྱེ་བ་ཕྱེ་ད། དེ་གཞི་བཟུང་གི་ཁོ་རང་ཚོ་ད་ལྟ་སྡེ་ཚན་སྡེ་ཚན་ལ་མི་གཉིས་གཉིས་འགྲོ་གི་ཡོད་རེད། དེ་མཉམ་དུ་ཨ་ནི་ཡུལ་མི་དང་མཉམ་དུ་ཁོ་རང་ཚོ་མཉམ་རུབ་ཀྱི་ཐོག་ནས་བཏབ་ཀྱི་ཡོད་རེད། ཨ་ནི་ཕྱེད་ཀ་ཕྱེད་ཀ་འགྲོ་བགོ་བཤའ་རྒྱག་ཡ་ད་དེ་འདྲ། ཡུལ་མི་མཉམ་དུ། ན། གཞན་པ་ད་ང་རང་ཚོ་གི་ད་གླ་ཁེངས་མ་རེད། རྒན་གོག་རྐྱང་རྐྱང་ག་ག་ཕྱིན་ནང་ཆེ། འདི་དགོན་པ་ཡི་མ་བྱན་སྡོད་ས། དགོན་པའི་མ་བྱན་སྡོད་ས། འདི་ས་ཆ་འདི་ཚང་མ་དགོན་པའི་ཡིན་གྱི། འདི་ཡང་འདི་ཚང་མ་དགོན་པ་ལ་ཕུལ། ད་དགོན་པ་དེ་ལ་པིས་པག་དགོན་པ་ལ་འདི་གཞུང་གི་ཕུལ་རྒྱུ་ཡིན་ན། ང་ཚོ་ལས་ཁུངས་ཀྱིས་ཕུལ། ད་ང་ཚོ་དགོན་པ་ཞིག་གཞིས་ཆགས་ལ་དགོན་པ་ཅིག་གནས་པ་ཡིན་ན་ཡང་ཆོས་ཕྱོགས་སྲ་བརྟན་ཡག་པོ་གནས་ཡིན་ར། ད་ག་ལེ་ག་ལེ་ག་ལེ་ཡར་རྒྱས་བཏང་ནས། དཔེ་ཆེན་པོ་གནང་། འདི་ཚང་མ་འདི་ད་ལྟ་དགོན་པ་ཡི་འདི་པིས་པག་བཟོ་གི། འདི་ག་རེད། འདི་དགོན་པ་ཡི་པིས་པག་བཟོ་གི། པིས་པག། འདི་བཟོས་ཡོད། བཟོས་ཏེ། ད་ལྟ་ད་ལོ་རང་བཟོས་ཚར་ཟིན། སྔོན་མ་ནས་མེད། འདི་ཚང་མ་ཤིང་ནགས་ར་ཅིག་བདག་པོ་མེད། འདི་འདྲ་འདྲ་བོ་རེད་ཚང་མ། འདི་སྔོན་ནས་རིན་པོ་ཆེ་དང་གོ་བསྡུར་བྱས། འདི་ཚང་མ་རེད། འདི་ཚང་མ་འདི་ང་ཚོ་ཁང་གསར་རེད། འདི་ལས་རྒྱ་ཆེ་བ་དེ་ཡོད། བ་རྒྱ་ཆེ། ཨོ་ཁེ་དྲག་པོ། Good morning, good morning. ད་དེ་ཨོ་ཟོས་འདུག་ད་ད། ད་དབུ་མཛད་ག་དུས་གནང་ཡ་ལ་ད། འདི་ར་ང་ཚོ་ཁང་གསར་ཁང་པ། འདི་ཚང་མ་གཞིས་ཆགས། ད་འགྲོ་དུས་ན་ཨོ་སི་ཀྲོ་རེད། གཞིས་ཆགས་རེད། གཞིས་ཆགས། ཁང་པ་གསར་པ་རེད། ད་འདི་ཚང་མ་ཕྱིས་སུ་ཆགས་ར། 1400་ལྷག་ཙམ་ཡོད་རེད་རོ་པ་ནི། ད་འདི་ང་ཚོའི་གི་དེ། འདི་དེ་ད་ལྟ་ང་ཚོའི་གི་དེ་རེད། ཀེ་ལ་USAID་ཡོད་ར། ཨ་རིའི་རོགས་ཚོགས་ཀྱི་དེ་ཀེ་ལ་སོ་ནམ་གྱི་ལས་གཞི་དེ་ལ་ཨ་ནི་ད་ལྟ་tree plantation་དང་ཨ་ནི་ད་ལྟ་དེ་banana cultivation་ལས་ད་དེ་རེད་ལས་གཞི་དེ། ད་དེ་སྔོན་མ་ལས་གཞི་རེད། ཡིན་ན་ད་ང་ཚོ་ས་ཆ་མང་པོ་ཅིག་བསྐོར་ད་ཀེ་ལ་ད་སྡོང་པོ་དེ་ཚོ་ད་ཡག་པོ་སྐྱེས་རེད། ཡིན་ན་ཡང་འབྲས་བུ་དེ་ཞེ་དྲག་མེད། འདི་ནས་ད་ད་ལྟ་ར་ད་ལོ་ག་ལ་ན་ད་ལོ་ལྔའི་པྲོ་ཇེཀ་བཟོ་ཚར་རེད། ད་ད་ལྟ་ལས་གཞི་གསར་པ་འདི་ལ་ང་ཚོ་འདི་ཚང་མ་ལ་འདི་བཏབ་ཡ་རེད། ད་ལྟ་ལེ་མོན་ཡོད། སི་ཊྲས། ད་འདི་བཀོག་གོ་གང་ནས་བཀོག་བསྡད་ཡོད་རེད། ཨ་ནི་བཀོག་གིན་བཀོག་གིན་ད་ང་ཚོ་གསར་པ་སྐྱེ། ད་སྤྱིར་བཏང་གི་དེ་ལ་ར་ཡང་ཚལ་ཤིང་འདི་ཚོ་ཡག་པོ་སྐྱེ་གི་ཡོད་རེད། ད་ལྟ་ཨ་རིའི་རོགས་ཚོགས་ཀྱི་ཆེད་ན་ང་ཚོ་ཡུལ་མི་གཞིས་མི་ཚང་མ་ཚལ་ཤིང་ད་ཕ་གིར་འདུག་བ། ཚལ་ཤིང་། ད་ནང་ཚང་མ་ལ་ཡོད་རེད་ཚལ་ཤིང་། སོ་སོ་ས། འདི་རེད། འདི་གང་ཟག་ལས་ཁུངས་ཀྱི་རེད། འདི་ས་གནས་གྲོས་ཚོགས་རེད། འདི་ཆུང་ཆུང་རེད། ཆུང་ཆུང་། ས་གནས་གྲོས་ཚོགས། ཕའི་ལྗང་བུ་དེ་དེ་རེད་ད་VIP། ངས་དེ་ཚོ་མ་རེད། འདི་གང་འདི་ར་guest house་ཡོད་རེད། ཚོད་ད། ད་མི་ཞེ་དྲག་ཤོང་གི་མ་རེད་ད་ན། འདི་ར་ས་གནས་སྔོན་མ་ས་གནས་འགོ་འཛིན་ལས་ཤག་རེད། ད་འདི་ད་ད་ལ་མི་གཞན་པ་ལ་ཕུལ་ཤག་ཁ་དེ། ཕ་གི་དེ་ཕ་གི་དུ་ལི་གོང་དྲར་ཕ་གི་ལ་ར་འདི་རེད། ཡུལ་མི་རེད། ཕ་གི་ལ་ང་ཚོ་བོད་པ་ཡི་འདི་རེད། ཁ་རེད། ཚོང་ཁང་ཚང་མ་ཕར་ཡོད། ཟ་ཁང་ཚང་མ། ཟ་ཁང་ཡོད་རེད། ཡུལ་མི་གི་ཟ་ཁང་། ང་ཚོ་གཞིས་མི་གི། ང་ཚོ་སི་ཊི། དེ་གཅིག་ཕན་ར། དེ་ལ་མེད་ན་ཡང་ད་ལྟ་གཙོ་བོ་བྱེད་དགོས། ཁ་སང་ང་ཚོ་བབས་ས་འདི་ནས་བབས་ཡོད་ས་རེད། ཕར་ཕྱོགས་ནས་བབས། བ་ནས་བབས་ས་ཡོད་རེད། ཕར་ཕྱོགས་ནས། སྒོ་བྱང་དེ་ང་ཚོ་སྔོན་མ་ནས་ཡར་འཁྱེར་མི་འདུག་བ། གཞན་པ་ཚུར་ཟེར་ཆོག་ཅིག་ག་ད་གེ་ལ་དེ་ཞིག་དེ་ཡོད། ད་ཞེ་ལེ། གོ་ཕན། འུ་རུ་སྟོད། ད་འདི་ཁང་པ་འདི་ཚོ་ལོ་50་ཙམ་ལྷག་ཙམ་འགྲོ་རེད། ད་ལྟ་བར་དུ་འདི་གཞུང་གི་ཁང་པ་ཡིན་དུས་ཙམ་པ་གཞུང་གི་ཁང་པ་འདི་ལ་ཡང་འདི་མི་འདུག་བ། མི་ཡར་རྒྱས་བཏང་ཡ་འདི་འདྲ་བསམ་པ་མི་འདུག་བ། ཕལ་ཆེར་རེད། ད་ལས་ཁུངས་ཀྱི་བྱེད་རེད། ལས་ཁུངས་ཀྱི་བྱེད་ལ་ནི། ད་སྒེར་གྱི་ཁང་པ། རྒྱབ་ཏུ། གཞུང་གི་ཁང་པ་ཚང་མ་དེ་འདྲ་ཡོད་ལ། དེ་ལ་རྒྱག་ན་འགྲིག་གི་ཡོད་རེད། ཨ་ལས་རྒྱག་དགོས་པ་རེད། ལས་ཁུངས་ཀྱི་རེད། དེ་འཇོག་ཚར་ལ་ང་ཚོའི་གཞུང་གི་ཁང་པ་གཏོར་རོ། སྔོན་མ་ཡིན་ན་རྒྱ་གར་གཞུང་གིས་གཏོར་ཆོག་མེད་ཟེར། གཞུང་ཁང་པ་དེ། ད་ཕྱིས་སུ་གཏོར་ན་འགྲིག་འདུག་གཏོར་རྒྱག་དགོས་རེད། ད་འདི་རེད་ར། ང་ཚོའི་གུ་རུ་སྟོད་ར། ཨ་ནི་འདི་ཁང་པ་འདི་འདི་རེད། ཨ་མྱང་གཞུང་གི་ཁང་པ་རེད། ད་གཞུང་ལ་ནི་སྔོན་མ་གློ་སྒྲིག་འཛུགས་ཀྱི་རྒྱག་སྐྱོར་རེད། ཅིག་ད་དེ་རྒྱག་ནས་ད་ལོ་50་ལྷག་ཙམ་ཅིག་འགྲོ་གི་ཡོད་རེད། ཨ་ནི་ད་ལྟ་བར་དུ་ད་ཉམས་གསོ་དང་དེ་འདྲ་གས་གས་ཕྱིན་མི་འདུག་ད་ད་ལོ་ནས་བྱས་ནས་ད་ང་ཚོ་གི་ལས་གཞི་ཅིག་འགོ་བཙུགས་ནས་ད་གཞུང་གི་ཁང་པ་ད་སྤྱི་པ་ཡི་ཁང་པ་ཡོད་སྐྱོར་ཚང་མ་ཉམས་གསོ་བྱེད་ཀྱི་ཡོད། རེད། ཅིག་གཟིགས་ད་ར་རིང་པོ་དཔེ་ཡོད་རེད་ད་ལ། སྔོན་མ་སྔོན་མ་དམག་མི་གི་འཆར་གཞི་ར། སྔོན་མ་གློ་སྒྲིག་འཛུགས་ར་དམག་མི་ར། དེ་སོང་ཙང་ཁང་པ་ཚང་མ་འཇལ་འཇལ་མི་འདུག་ཨ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། འདི་ཚང་མ་དང་། ལའང་། སྔོན་མ་སྔོན་མ་དམག་མི་གི་འདི་རེད་ད། ད་དེ་ང་ཚོ་ཉམས་གསོ་བྱེད་ར་དེ་ཚང་མ། ད་ཚང་མ་བཟོ་ཡ་ལ་ནི་གི་ར་གི་ཆོག་མཆན་སྤྲད་མ་ས། ནེ་པཱལ་གཞུང་གི་ཆོག་མཆན་གནང་གི་མི་འདུག་ད་ཉམས་གསོ་དེ་ལ་ཅིག་ཆོག་མཆན་གནང་ཡ་ཁོ་ར་ཟླ་བ་4་ཙམ་འགོར། ཆོག་མཆན་གནང་ཡ་ཁོ་ར་ཟླ་བ་4། ཡིག་ཆ་བཟོ་བ་ར། པེ་པར། དེ་ཚང་མ། ཡོད་རེད་ཡོད་རེད། དེ་ཚོ་མི་སྡོད་ཀྱི་ཡོད་རེད། ཁ་ཤས་བལ་ཡུལ་ལ་འགྲོ། ཨ་ནི་གུང་སེང་དང་དེ་བ་སླེབས་ཀྱི་ཡོད་རེད་ཁོ་ན། ཚང་མ་མི་མེད་ན་ང་ཚོ་ཡར་འདུག་གི་ཡོད་རེད་གཞུང་། རྗེས་མ་ང་ལ་ཁང་པ་ཅིག་ ཡིན་ད་ཡིན་དེ་ཞུ་ཡ་ཡིན་ན་ད། བློ་ལ་བདེ་ཆགས་སོང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལྷག་དཀར་མ་ནས་བོད་མང་མ་ནས། འདིར་སོ་སོ་ལྷག་དཀར་སྲུང་བརྩི་བྱེད་རོགས། འདི་ཚང་མ་གཞུང་གི་རེད་འདུག་ད་དེ་ནས་ཡང་ཚང་མ་ནི། ད་དེ་ནས་ད་སོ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 འི་སྐྱོར་དེ་ཚོ། ཨ་ཀ་ཆུང་། ཨ་ལེ། ལྷག་དཀར་ཡོད་མ་རེད། ལྷག་དཀར་མེད་རེད། ཨ་ལེ་ད་ལྟ་བཏང་ག་འགྲོ་རེད། ཨ་ལེ་ལེ། ཆུ་ཚོད་7་པ་ལ། ཆུ་ཚོད་7་པ་ལ། ཨ་ལེ་ཡ་ཡ། བུད་མེད་ཚོགས་པའི་ཚོགས་གཙོ། ཨོ་ང་དེ་ལས། ཀུན་དགའ་ལགས། ང་ཚོ་རྒྱ་དཔོན་རེད། ཨ་ལས་རྒྱ་དཔོན། གུ་རུ་སྟོད། ཀུན་དགའ་ལགས། འདི་ག་རེ་ང་ཚོའི་གི་འདི་ལྷག་དཀར་འདི་འདི་མི་འདུག་ད་ལྟ་ཆུ་ཚོད་7་པ་ལ་རེད། ཨ་ལེ་ལེ་ཡ་ཡ་ང་། ཨོ་ཡ་ཡ། ཨ་ལགས་སོ་བཀྲ་ཤིས། ཨོ། ད་ང་ཚོ་འདི། ངོས་ཚང་མ་བྲུས་ཚར་འདུག་ད་འདི་ཉམས་གསོ་བྱེད་ར། ཨོ་ད་ང་ཚོ། ང་ཚོ་རྣམ་རྒྱལ་ག་ཡིན་ནོ། རྣམ་རྒྱལ་ཨ་མ་འདི་ཡོད་ད། འདི་ཡིན་འདི་ཡིན་བསམ་སོང་། འདི་ལ་ཡིན་བསམ་སོང་། ཚོགས་གཉིས་ལ་ཡིན། ཨ་ནི་འདི། ཨ་རེད་འདི་ནང་མི་གསུམ་ཟེར། སྤུན་ཀྱག་རེད་ད་ཆུ་པ་ཡིན། ད་ནང་མི་ད་སོ་སོ་ཡིན་ན་བཟའ་ཚང་ལོགས་ཀ་ཕྱིན་ན་ང་ཚོ་ས་ཆ་སྤྲད་ར། ས་ཆ་གོ་ལ་ན་ས་ཆ་ཕུལ་ཡོད་རེད། ད་སྔོན་མ་ཡིན་ན་འདིར་ཕྱིན་ད་ད་ལྟ་ས་ཆ་འདི་ཚོ་ལ་སྤྲད་དཔེ་ཁག་པོ་ཞིག་ད། ད་ངའི་སྐབས་སུ་ད་སར་ཝིས་སྤྲད་བཞག་ཡིན། ལུང་པ་ཡི་མང་པོ་ཟ་བ་ལས་ད་ང་རང་ཚོ་སོ་སོ་ཡར་རྒྱས་བཏང་ན་ཁྱད་པར་རེད་མ་རེད། ད་རྙོག་དྲ་བཤད་སྡོད་མཁན་ད་མང་པོ་ཡོད་རེད་ད་དེ་ལ། ཡིན་ན་ཡང་ད་དེ་ཚོ་ཡ་མེད། ཐུབ་བསྟན་ལགས། ང་ཚོའི་རྒྱ་དཔོན་ཅིག་དེ། སྔར་དེ་ལས་དེ་ག་དུས་ལས་ཡིན་ད། མི་དེ་རྒྱ་དཔོན་ལས་ཀ་བྱེད། ལ། ལས་ཆུ་ནས་རེད། ཨ་ལེ་ལེ་ལགས་སོ་ལགས་སོ་ཨ་ནི་ཞུ་ཞུ། ཡ་ཡ་ལ་ག་ཏར་ཡིན་ན་ཅིག་ལྟ་འོ་ད། འདི་ནས་ཕར། ད་ལྟ་ཁྱེད་ལ་ད་ཕ། ཕ་གི་ཚང་མ་ཡོད་ར། རྒྱབ་ལོགས་ཀྱི་ཆུ་ཡོད་ས་ཚང་མ་འདི་ལ་དེ་པཱརྐ་སྙིང་རྗེ་མོ་ཡོད་རེད་ཅིག་ཟེར་ཡ་ཁྱེད་ལ། མོ་པཱརྐ་ཡག་པོ་ཡོད། ཨ་ནི་རོག་གྷར་ཌེན་ཡོད་རེད། འདི་དེ་ཡང་འདི་ཡང་ཡོད་ན་མེད་ན་ཞིག་རེད། མི་ཡོང་ས་འཁྱམ་ག་ཡོང་ས་འགྲོ། གོ་བ་ཕན་ཡིན་པ་ལ། ཨ་ལེ་ཡ་ཡ། ད་འགྲོ་ན་ད་ཚོ་ཡ་མ་རེད། དེ་ཅིག་གཟིགས་ན་ད། ཡ་འདི་སྐད་གྲགས་ཆེན་པོ་རེད། དེ་ལ་ལེ་ན། མི་ཚང་མ་ཡ། མི་དེ་ལ་རོག་གྷར་ཌེན་ཡོད་རེད། གཞིས་ཆགས། ད་གཞིས་ཆགས་ལ་ནས་ར་ད་གཞིས་ཆགས་ཀྱི་རེད། ད་དེ་ཡུལ་མི་དང་ཚང་མ་ཆགས་ཚར་མཉམ། ཁྱེད་ཚོ་མེ་ཌམ་དང་མེ་ཌམ་ནང་འདིར། བརྩོན་འགྲུས་ཧའུ་སི། མར་འདིར། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་གངས་ཚང་། གངས་ཚང་། གངས་ཚང་། འདི་འདི་ར་སྔོན་མ་ང་ཚོ་གཞོན་ནུ་གི་ར་འཚོ་གོ་རེད། ར་ད་ར་འདི་ཨེག་སི་པ་ཡར་ཚར། ལགས་སོ། འདི་ཕི་འདི་ལྕགས་ཤོག་རྒྱབ་ད། འདི་ཡུལ་མི་འདི་ཚོའི་བེད་སྤྱོད་འདི་ཚང་མ་ང་ཚོའི་ས་ཆ། ད་ང་ཚོ་ཕི་ལ་ཅིག་སྔོན་མ་ས་ཆ་རྒྱ་ཆེན་པོ་འདི་འདྲ་ག་འདྲས་སེ་རག་རེད། ད་དེ་སྔོན་མ་སྔོན་མ་གློ་སྒྲིག་འཛུགས་ལ་ཡོད་རེད་ཨང་། གློ་འདི་གཞིས་ཆགས་ཁོ་རང་གློ་སྒྲིག་འཛུགས་ལ་དང་པོ་ན་ཡར་སྒང་ལ་སྤྲད་ད། འདི་ནས་ཡང་མི་མང་འདི་ཚོ་དུས་ཀྱི་མེད་ལ། འདི་ནས་དེ་སྔོན་མ་སྔོན་མ་ལ་ཤིང་ནགས་ཡང་ཡང་ས་འདི་ལ། དེ་ད་སྔོན་མ་རྒྱ་གར་བོད་ཡིག་གཅིག་པ་རེད་བ། བོད་པ་བསྡད་ས་མ་འདྲ་ཞིག་ལ། འདི་ང་ཚོ་གཞོན་ནུ་གི་རེད། ར་ད་འདི་ཚོ། ཡག་ཤོས་ཆགས་རེད། བསོད་ནམས་དཔལ་འཁོར། འདི་ཚང་མ་རེད་ད། ད་འདི་ལས་གཞི་བྱེད་ན་ད་བྱེད་ད། ང་ཚོ་ཨབ་སུ་དུང་མི་འདའ་མཚམས་མཚམས། དེ་རེད་ཁོང་ཚོ། འདི་ཚང་མ་ང་ཚོའི་ས་ཆ་རེད། འདི་ཀ་ར་ཁོང་ཚོ་བེད་སྤྱོད་བཏང་གི་ཡོད་རེད། འདི་རི་འདི་དང་ཚང་མ་རེད། ཕི་རི་ཤིང་སྡོང་ཚང་མ་རེད། འདི་གང་རེད་དེ། འདི། ད་འདི་ཚོ་ཚང་མ་རོང་པའི་ས་ར། འདི་ཚང་མ་ར་དེ་བ། ད་ང་ཚོ་ལ་འདི་མེད་རེད་ད། ཨབ་སུ་དུས་ཀྱི་ཡོད་མ་རེད། འདི་སྙིང་རྗེ་ད་འདི་ག་འདི་རོག་ག་ད་རོག་གྷར་ཌེན་ནས་ད་རོག་གྷར་ཌེན་གཙོ་བོ་ཆགས་ས་འདུག་རོག་གྷར་ཌེན་གཙོ་བོ་ཞིག་ཆགས་འདུག་མི་དང་ཕོ་གསར་མོ་གསར་མ་ཞིག་ཡོང་། རྒན་བསྟན་དར་ལགས། འདི་ཆུ་དེ་ནང་ལ་ར་ལོ་ལྟར་ར་ཞིག་མི་གྲོངས་གི་ཡོད་རེད། ཨོ་རང་ཤི་མང་པོ་རྒྱག་ཡོད་ལ། ཆུ་ད་ལྟ་འདི་ག་ས་ཕི་ཟམ་པ་འདི་ག་སླེབས་རེད། ཆུ་དབྱར་ཁ། ཆུ་འདི་ག་ཆེན་པོ་སླེབས། ཨོ་མཐོ་པོ་སླེབས། ཨོ་དབྱར་ཁ། ཨོ་ད་ཆུ་འདི་ནས་ཕྱིན་ནས་ར། ས་ཆ་འདི་ཆུ་ཡི་ཟམ་པ་འདུག་བ་དེ། དེ་ནས་ཚང་མ་ང་ཚོའི་ས་ཆ། ཨོ་ཟམ་པ་ནས་ཕྱིན་ནས། ཡི་གང་ནས་ཕྱིན་ཚང་མར་ཆུ་ཡི་ཆུ། ཨོ་སྔོན་མ་དེ་རོང་པ། གཡག་དེ་འདྲ་ཡོད་མ་རེད། གཡག་མེད་རེད། རོང་པ་དེ་ཚོ་ཐེབས་ཐེབས་རེད། སོ་སོ་ག་རེ་བྱེད་བྱེད་རེད། བྱེས་ལ་ཞིང་ཁ་བཏབ་ར་ཝ་ཊར་ལའིན་པ། འདི་འདྲ་ཡོང་བྱུང་མ་ད་ལས་ང་ཚོའི་ས་ཆ་ལ། བྱེས་ལ་ག་ཝ་ཊར་གི་འདི་མེད་པ་བཟོས། གཞན་པ་ར་ཁོ་ཚོ་དེ་དེ་རེད། ད་ལྟ་ཞིང་ཁ་བཏབ་ཡོད་ར། ངས་ལབ་ན་ར་ཁོ་རང་ཚོ་ཐུགས་སྤྲོ་བཏང་ན་དེ་བཏང་ན་ཡིན་པ། དེ་ལ་བཏང་གི་མི་འདུག་ཡ། དབང་བཀྲ་ཤིས་ལགས། ད་འདི་ནས་མར་ཞིང་རེད་གསུངས་པ་གཞིས་ཆགས། ཚོ་གི་དེ་རེད། Lower Camp། གཞིས་ཆགས་སྨད། གཞིས་ཆགས་སྨད། རེད། ད་སྡེ་ཚན་སོ་སོ་ལ་བསང་བཏང་ས་ལོགས་ལོགས་ཡོད་ར། ཆོས་ཕྱོགས་ཀྱི་ཐོག་ནས། ཨོ་འདི་བྲག་ག་ལ་མ་ཎི་ཡག་པོ་ཅིག་ཕ་གི་དེ་ཡོད་རེད། བརྐོས་ཡག་པོ་ཞིག་འདུག་བརྐོས་ཡག་པོ་རྒྱག་ཤིག་འདི་ཚང་མ་སྔོན་མ་ང་ཚོ་ཡིན། འདི་རེད། ད་ང་ཚོ་གི་སློབ་གྲྭ། ལེགས་བཤད་ཚལ་སློབ་གྲྭ། དེ་རིང་ང་སྐད་བཤད་པ་འདི་ཚོ་འདིར་བ། ལགས་འོང་། འདི་ནང་ལ་ང་ཚོའི་ཐང་གི་ཧོལ་སྤྱི་ཁང་། ཨ་ནི་ཁ་སང་ཆོག་ཡོད་རེད། དགོངས་པ་ཞུ་ར། སློབ་གྲྭ། སི་པོ་ཐང་ཨ་ལ་དགོངས་པ་ཞུ་དགོས། དགོངས་པ་ཞུ་སློབ་གྲྭ་ལ། ཡང་མིན་ན་ལས་ཁུངས་ལ། དེ། ང་ཚོའི་གི་ཧོས་ཊེལ་རེད། བོའི་ཧོས་ཊེལ། བུའི་སྡོད་ཁང་། བུའི་སྡོད་ཁང་། ད་ང་ཚོ་འདི་ཚང་མ་ཉམས་གསོ་བྱས། ག་ལེ་ག་ལེ། སློབ་གྲྭ་རེད། ཨོ། འདི་ན་འགྲོ་བས། ཕན་པས། ད་དུང་ཡོང་གི་རེད་ང་ཚོ་ཡང་འདི་ན། འདི་ལ། ཨོ་ད་འདི་སྐོར་ར་རྒྱག་ཡོང་གི་རེད། སྐོར་ར་རྒྱག་ས། བཀའ་མོལ་གནང་ས་ཕེབས་ཚོགས་ཁང་ནང་། ཨ་ལེ་ལེ། ད་ལྟ་ཁོང་ཚོ་ལངས་ཟིན་ས། ད་ལྟ་ཁོང་ཚོ་ལངས་གཙང་མ་བཟོས། འདི་ག་རེད། འདི་ཚོགས་ཁང་ལ། འདི་ནི་ཡུལ་མི་ག་ཅི་རེད། གན་པ་དེ། ད་འདི་རི་འདི་ནས་མར་ཚང་མ་ང་ཚོ། འདི་གི་ལས་བྱེད་དེ་ཚོ་གསོལ་ཕོགས་ཕུལ་ཐུབ་ཀྱི་མེད་ལ་རེད། ཨ་ནི་ད་ལྟ་ཕྱི་ཟླ་7་པའི་ཏ་རིག་15་བར་དུ་ལ་ཁོ་རང་ཚོས་གསོལ་ཕོགས་ཕུལ་རེད། འདི་བྱས་ནས་ཕུལ་ཐུབ་མེད་གསུངས་ཡོད་རེད། འདི་ཞེས་གསུངས་གི་ད་ད་ལྟ་ང་ཚོ་གི་ལས་བྱེད་མང་པོ་དགོངས་པ་ཞུས་ར། དེ་ལ་ཝ་ཌེན་ནས་དགོངས་པ་ཞུས་རེད། བུ་ལྟ་མཁན་འདི་ད་ལྟ་ར་ལྟ་མཁན་མེད་རེད། ཨ་ནི་བུ་མོ་ཡིས་ལྟ་གི་ཡོད་རེད། ད་ལྟ་བུ་མོ་ཡིས་ཝ་ཌེན་གི། འདི་མཉམ་དུ་ད་ངའི་མཚམས་ལ་བུ་ཡིས་འདི་ལ་ལྟ་གི་ཡོད། བུ་དགུ་མ་ཤི་མེད། ཨ་ནི་ཡང་གཅིག་དེ་བྱས་ནས་དེ་བྱས་སློབ་གྲྭ་ལ་དཀའ་ལས་ཆགས་དུས་ད། ང་ཚོ་ཡར་ཞུ་ཡ་ཞུས་ར་ཡིན་ནའི་ཀུན་མི། ད་ང་ཚོ་འདི་འདྲ་བྱས་གཞན་མ་ངའི་འཆར་གཞི་འདི་འདྲ་རེད། ད་ང་ཚོ་གི་གཞིས་ཆགས་འདི་ལ་ར་དྲང་པོ་བཤད་ན་ར་ཤེས་ཡོན་གྱི་གཙོ་བོ་དེ་གནས་ཐུབ་ཡ་དེ་གཞིས་ཆགས་ལ་སློབ་གྲྭ་འདི་ཚོ་གནས་ཐུབ་ན་གཞིས་ཆགས་སྲ་བརྟན་གནས་ཡོད་ར། ད་བལ་ཡུལ་དུ་བ་སློབ་གྲྭ་མང་པོ་ཡོད་རེད། ཁོང་ཚོ་ད་སྒོ་མ་བརྒྱབ་ར་གཞིས་ཆགས་ཀྱི་སློབ་གྲྭ་སྒོ་བརྒྱབ་ལ་ཡོད། འདི་ཅག་གསུང་གི་འདུག་ར། ང་ཚོ། ངས་ལབ་ན། ངས་ན་བལ་ཡུལ་གྱི་ཡོད་ཀྱོག་དེ་ཚོ་སློབ་ཕྲུག་དེ་ཚོ་གཞིས་ཆགས་ལ་བཏང་། ང་ཚོ་དེ་སྡོད་ས་ཡག་ཐག་ཆོད་ཡོད་རེད། རྟེན་འབྲེལ་བཅས་ཚང་མ་བལ་ཡུལ་གྱོང་མ་དེ་ལ་བཟོས། དེ་ལ་བོད་པ་སྤྱི་ཡོངས་ཀྱི་ཁ་ཚང་བྱས་སྡོད་ན་ཡག་པོ་ཡོད་ར། གཞིས་ཆགས་རིག་གཞུང་ནི་རེད། དེ་ས་ཆ་ནི་མང་ཐག་ཆོད་ཡོད་རེད། དེ་བ་ལ་ག་རེ་གནང་ནས་ཁོ་རང་ཚོ། ད་ད་ལྟ་ཡིན་ན་འཛིན་གྲྭ་དྲུག་པ་བདུན་པ་དེ་ཟླ་སྒྲིལ་བཏང་ན་ནི་བཀོད་ཁྱབ་ཕེབས་ཚར་རེད། སྔོན་མ་ནས་བྱས་ན་2019་ནས་18་ད་ད་ལྟ་བར་དུ། ད་ད་ལོ་ང་ཚོ་གི་ད་ཡང་མ་ཐབས་ཤེས་བཏང་གི་ཡོད། རོགས་ཚོགས་དང་དེ་འདྲ་མ་བྱུང་བ་ཡིན་ན་ད་འཛིན་གྲྭ་དྲུག་པ་བདུན་པ་དེ་ང་ཚོས་མེད་པ་བཟོས། འདི་ནས་འཛིན་གྲྭ་ལྔ་པ་བར་དུ་དེ་སྤུས་དག་པོ་ཅིག་བཟོ་བསམ་སྟེ། དགེ་རྒན་ད་ལྟ་དགེ་རྒན་ཡིན་ནའི་ར་དགོངས་པ་ཞུ་བ་ཡིན་ན་དགེ་རྒན་ཡག་བསྐོས་ཡོད་མ་རེད། སུ་བྱས་བསྐོས་མ་རེད། ད་ལྟ་དགོངས་པ་ཞུ་ཡིན། དགེ་རྒན་འདང་གི་མི་འདུག་འཛིན་གྲྭ་དགུ་རེ་ཞིག་ཡོད་རེད། དགེ་རྒན་ལྔ་རེ་དྲུག་རེ། ད་དེ་འདྲ་མ་ཞིག་མེད་རེད། ཨ་ནི་ཡང་ང་ཚོ་དགེ་རྒན་འདི་ཚོ་ལ་དཔེ་དཀའ་ལས་ཁག་པོ་ཆགས་ཏེ། དེ་ཟེར་ལ་དགེ་རྒན་ལ་ཡང་ལས་ཀ་མང་པོ་རེད་བ། གཅིག་གཅིག་པོ་མ་རེད་ད་ལྟ། ཨ་ནི་ཡང་ཅིག་ཨེག་ཊི་བི་ཊི་མང་པོ་ཡོད་རེད། ཟུར་ལ་མང་པོ་ཅིག་བྱེད་དེ་རེད། དེ་ཟེར་དུས་དགེ་རྒན་ལ་ཡང་བསམ་ཤེས་བྱེད་དགོས་ར། ཉི་མ་གཅིག་ལ་འཛིན་གྲྭ་གང་ཚང་ཁྲིད་དགོས་ཀྱི་རེད། འཛིན་གྲྭ་གང་ཚང་ཁྲིད་དགོས་རེད་ད་དེ་ལ། འཛིན་གྲྭ་དང་པོ་དང་སྔོན་འགྲོ་དང་པོ་གཉིས་པ་མཉམ་དུ་ཟླ་སྒྲིལ་བྱས་ནས་བསླབ་ཀྱི་ཡོད་རེད། དེ་འདྲའི་གི་ཐོག་ནས། ད་ང་ཚོ་ཡང་མང་པོ་རབ་དང་རིམ་པ་ཞུས་རེད་ད། ཡིན་ནའང་ད་ཅིག་ད་རྗེས་མ་འཛིན་གྲྭ་ལྔ་པ་བར་དུ་ཆགས་ན་ཡང་ཨོ་སི་ཏོ་ཆགས། ལྔ་པ་བར་དུ་དེ། མ་ལོན་བར་དུ་ཆགས་འགྲོ་ར། ལྔ་པ་བར་དུ་སྤུས་དག་པོ་ཅིག་བཟོ་བསམ་སྟེ།